སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་གྲོས་ཆོད་དང་འབྲེལ་བའི་ཐོག་ནས་རྩ་ཡིག་ཁ་ཚང་ཞུས་ཟིན་པ་དེ་ཡིན། དང་པོ་གཞིས་བཞུགས་བོད་མི་ཚོས་བྱས། གཉིས་པ་རྩ་དོན་འཐབ་རྩོད་བྱེད་མཁན་གྱི་ལས་འགུལ་སྤེལ་མཁན་ཡོངས་ལ་ཐུགས་རྗེ་ཆེ་ཟིན་པའི་གནས་སྟངས། ད་ད་ལྟའི་ངེད་ཀྱི་ཁ་ཚང་གནད་དོན་དེ་ཚོའི་གསུང་འདྲ་པོ་མཐའ་མ་དེ་ཡིན། གང་ཡིན་ཞེ་ན། ད་ང་རང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་གི་གནས་སྟངས་བརྒྱུད་རིམ་དེ་གི་སྐོར་ལ་ཡང་འབོད་སྐུལ་དང་སྦྲགས་ནས་གནས་སྟངས་དེ་རེད་ལ། ལྷག་པར་དུ་ཡང་ང་ཚོ་མཛད་གཙོ་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་བོད་ཟླ་དང་པོའི་ཚེས་10་བཟོ་གསོའི་སྐོར་ལ་ཡ་ག་རེ་བྱུང་ཟིན་མེད་ལུང་བསྟན་ཅིག་ཕེབས་ཡོད་རེད། ལུང་བསྟན་དེ་ཕྱི་ལོགས་ལ་ཡ་ཞེ་དྲག་བསྟན་གི་མི་འདུག་བ། དེ་བྱས་ཏེ་ང་ཚོ་ལྷ་ཡི་ལུང་བསྟན་ཡིན་ན་ལ་སོ་སོ་ལ་དགོས་མཁོ་ཡོད་མེད་ཀྱི་ཐོག་ལ་བེད་སྤྱོད་བཏང་བསྡད་མཁན་འདྲ་བ་ཅིག་ཚོར་བ་ཡོང་འདུག་གི་འདུག་དེ་བྱེད་དུས་སྒང་ལ་ཡ་ངས་གི་ཞུ་ཡ་དེ་དང་པོ་ང་རང་ཚོ་ཕན་ཚུན་ད་ད་ལྟ་དུས་ཚོད་དེ་དཔེ་ལེགས་བཤད་ཡ་དུས་ཚོད་མ་རེད་ལ་ངོ་སོ་བཀྲུང་ཡ་དུས་ཚོད་ཡ་མ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་རྫུན་བཟོ་མེད་པའི་ཐོག་ནས་དཀྲུག་དཀྲུག་བཏང་ཡ་དང་ད་ང་རང་ཚོ་ནུས་པ་དེ་ཅིག་དཀྲུག་དཀྲུག་བཏང་པའི་ཐོག་ནས་རྒྱལ་སྤྱི་གི་ཐོག་ལ་ཕར་ག་འདྲས་བྱེད་ག་འཐབ་རྩོད་ག་འདྲས་བྱེད་ས་ཟེར་ནས་འགྲོ་དགོས་ཀྱི་འདུག་མ་གཏོགས་འདི་དེ་མ་ཡིན་པའི་ཐོག་ནས་ང་ཚོ་སྤྱི་བཏང་ངས་གོ་གི་ཡོད། བོད་ལ་གཏམ་དཔེ་ཅིག་ཡོད་རེད། ཁ་ཁ་རུ་བསྡད་ན་ཁ་མཆུ་མེད་པ་དང་མགོ་རོང་ལ་བཅུག་ན་ཧ་པ་མེད་པ་དེ་གོ་གི་ཡོད། ཡིན་པས་ན་ང་ཚོ་སྤྱི་པའི་སྡིངས་ཆ་ལ་སླེབས་དུས་ཁ་ཁ་རུ་བསྡད་ཡ་དང་ཅིག་ཁ་མཆུ་མེད་པ་དང་མགོ་ལ་ཧ་པ་མ་ཐེབས་ཡ་རོང་ལ་བཅུག་བསྡད་ན་དེ་དེ་ཅིག་ལག་དག་གི་མ་རེད་བ། དེ་ཡིན་དུས་སྒང་ལ་ངས་གི་ཞུ་ཡ་དེ་ད་ཉིན་ཆར་ཁ་ར་ཆུང་འཛིན་མའི་ལུང་བསྟན་ཅིག་ཕེབས་ཡོད་རེད། བོད་ཟླ་དང་པོའི་ཚེས་10་ལ་རེད། བཟོ་གསོའི་སྐོར་དེ་ཡང་གལ་ཆེན་པོ་ཞེ་པོ་བརྩིས་ཡོད། ངས་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ། ད་རིང་ཁ་ར་ཆུང་འཛིན་མའི་ལུང་བསྟན་དེ་དམིགས་བསལ་སྤྱི་འཐུས་རྒྱུན་ལས་ལ་མར་བཏང་ཡོད་རེད། ཕྱི་ཟླ་གཉིས་པའི་ཏ་རིག་22་ལ་མར་བཏང་བ་རེད། རྩ་སྒོ་ལ་ང་ཚོ་རྒྱུན་ལས་ཚུགས་ཡོད་རེད། དེའི་ནང་ལོགས་ལ་ཡ། བཀའ་ཤག་ལ་ཞྭ་མོ་གཡུག་ས་ཡོད་མ་རེད། སྤྱི་འཐུས་ལ་གཡུག་ས་ཡོད་མ་རེད། མི་མང་ང་ཚོ་ཆ་ཚང་ལ་ཡོད་རེད་ད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན་རྣམ་པ་ཚོ་ལ་སྙིང་བསྡུས་ཅིག་བྱས་ཏེ་བྱས་པའི་ཐོག་ནས་མཇུག་སྡོམ་རྒྱག་གི་ཡིན། དེའི་ནང་ལོགས་ལ་ཡ། ང་ལྷ་མོ་དད་པ་བྱས་ན་ད་ག་རང་ཡིན། དད་པ་མ་བྱས་ན་ད་ག་རང་ཡིན་ཟེར། ཆོས་ཀྱི་རྒྱལ་པོས་ག་རེ་གསུང་གི་འདུག་ང་ཚོ་རྡོག་རྩ་གཅིག་སྒྲིལ་མེད་ན་གང་ཡང་བྱེད་ཐུབ་རྒྱུ་མ་རེད་ད། སེམས་པ་བཟང་པོ་བྱས་དང་སྐྱིད་པའི་ཉི་མ་ཤར་གི་རེད། ད་ང་རང་ཚོ་ཆ་ཚང་ལ་རེད་བ། ཁྱོད་རང་ཚོ་ཕྱག་ལས་བདེན་པ་བདེན་ཐུག་བྱེད་དགོས་རེད་ད། གཅིག་དེ་རེད། དེའི་ནང་ལོགས་ལ་ཡ། ང་ལྷ་མོས་གང་ཡང་འཇོན་རྒྱུ་མི་འདུག་གསུང་གི་ཡོད་རེད། ཡིན་ན་ཡང་ཁྱོད་ཚོ་ཕྱག་ལས་ག་རེ་བྱེད་དགོས་ཡོད། ག་འདྲ་བྱེད་རྒྱུ་ཡོད། སྐྲག་འཛིང་ལུང་པ་གང་བཤད་ནས་བསྡད་རྒྱུ་ཡོད་རེད་བ། མཁྱེན་པ་བྱས་ཤིག་དྲང་པོ་དྲང་བཞག་མ་བྱས་ན་བོད་ལ་སྐྱིད་པའི་ཉི་མ་ཤར་གྱི་ཡོད་མ་རེད་ད། ཆོས་ཀྱི་རྒྱལ་པོ་གཟིགས་དང་། དུས་གསུམ་དགུང་ལོ་ག་ཚོད་ཕེབས་འདུག་གང་། ད་དུང་བོད་ལ་བསམ་བློ་འཁོར་རྒྱུ་ཡོད་རེད་ད། ཁྱོད་རྣམ་པས་ཕྱག་ལས་ག་རེ་བྱེད་རྒྱུ་ཡོད། དྲང་པོ་དྲང་བཞག་བྱེད་དགོས་རེད་ད། དུས་གསུམ་ཕྱག་ལས་འཛར་འཛོར་བྱས་ནས་བསྡད་རྒྱུ་ཡོད་རེད། ང་ལྷ་མོ་དད་པ་བྱས་ན་ད་ག་རང་ཡིན། དད་པ་མ་བྱས་ན་ད་ག་རང་ཡིན། ང་ཡི་བཀའ་ལུང་ད་ག་རང་ཡིན་ཟེར་ཏེ་ཕེབས་ཡོད་རེད། སྡོམ་ཚིག་དེ་ག་རེ་དྲང་པོ་བྱེད་དགོས་མི་འདུག་ཨ། ཁྱོད་རང་ཚོ་གིས། གཉིས་པ་དེ་ལ་དུས་གསུམ་ཁྱོད་རང་ཚོ་གིས་ཕྱག་ལས་འཛར་འཛོར་འདྲ་བྱས། ཐར་ཐོར་འདྲ་བྱས་ནས་བསྡད་དགོས་འདུག་ཨ་ཟེར་ནས་དེ་བཀའ་ཤག་ལ་ལབ་ཡོད་རེད་བ། ང་ཚོ་གྲོས་ཚོགས་ནང་ལ་རེད་བ། ད་ང་ཚོ་གཉིས་ཀྱི་ཐོག་ནས་ག་རེ་བྱས་ཡང་མཛད་གཙོ་རྣམ་པ་ང་ཚོ་རེད་བ། སྤྱིར་བཏང་ང་ནང་བཞིན་ལྷ་ཡི་ལུང་བསྟན་འདྲ་པོ་ལ་དེ་ཙམ་གྱི་ཡིད་ཆེས་བྱེད་མཁན་དེ་མིན། གང་ཡིན་ཞེ་ན་གདན་ས་ལ་དཔེ་ཆ་ལྟ་དུས་ལུགས་སྲོལ་ཅིག་ཡོད་རེད། གསུང་བ་པོ་ཡི་དགོངས་པ་ཡིན། གསུང་རབ་ཀྱི་དགོངས་པ་མ་ཡིན། གསུང་རབ་ཀྱི་དགོངས་པ་ཡིན། གསུང་བ་པོ་ཡི་དགོངས་པ་མ་ཡིན་ཟེར་བ་ནང་བཞིན་ང་གངས་ཅན་ལ་སླེབས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ལྷ་ཡི་དགོངས་པ་ཡིན་ཀྱང་། སྐུ་རྟེན་གྱི་དགོངས་པ་མ་རེད། སྐུ་རྟེན་གྱི་དགོངས་པ་རེད། ལྷ་ཡི་དགོངས་པ་མ་རེད་ཟེར་ཏེ་ང་དེ་མྱོང་བ་ཆེན་པོ་གཅིག་གི་ཐོག་ནས་དཔྱད་གཞི་དེ་འཛིན་བསྡད་མཁན་ཅིག་ཡིན་ན་ད་རིང་འདི་གལ་ཆེན་པོ་བརྩི་ཡ་དེ་དགའ་ལྡན་ཕོ་བྲང་གི་སྔ་ནས་དང་པོའི་ཚེས་10་སྐབས་ལ་མར་གནང་གི་ཡོད་མ་རེད་དེ་ད་རིང་དམིགས་བསལ་མར་བཏང་ཡོད་རེད་ད། དེ་བྱེད་དུས་སྒང་ལ་ངས་ད་ལྟ་གོང་དུ་བཤད་དེ་ང་ཚོ་གཅིག་གིས་གཅིག་ལ་བསྟོད་ར་འདྲ་ཕུལ། སོ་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 འོས་ཀྱི་ཤུགས་ཁ་འདྲ་པོ་བསྡད་ནས་ཨ་ནི་དེ་འདྲའི་གི་སྣང་བ་དག་འདུག་པ་ཡིན་ན་ད་ལག་དག་གི་འདུག་ཡ། ཁྱེད་རང་ཚོ་དྲང་པོ་བྱེད་དགོས་མི་འདུག་ཨ། ལས་ཀ་འཛར་འཛོར་འདྲ་ཅིག་བྱས་མགོ་སྐོར་བཏང་དགོས་འདུག་ཨ་ཟེར་དུས་སྒང་ལ་ད་ང་ཚོ་ལ་ཡ་ག་འདྲ་རེ་ཅིག་ཆགས་འདུག་ཡ། ངའི་བསམ་པ་བྱས་ན་ད་རིང་འདི་གི་ཐོག་ལ་གྲོས་ཆོད་ཅིག་གི་ཐོག་ནས། བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ན་རེད། ང་ཚོ་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་རེད། གང་ག་གི་ཐོག་ནས་སྔ་མ་ལ་འགྱོད་བཤགས་ཅིག་གི་ཐོག་ནས། ཕྱིན་ཆད་ག་འདྲས་བཟོ་ག་མི་མང་རྣམ་པ་ཚོ་གིས་ཡ་དགོངས་པ་བཞེས་དགོས་ཀྱི་རེད་དྲན་གྱི་འདུག་རང་གི་རྒྱབ་སྐྱོར་བྱེད་ས་གཅིག་གིས་ལག་པ་ལ་བཙུགས་པ་ཁུར་འདུག་ན་ལ་གསེར་ཁུར་འདུག་ཤག་ཟེར་ནས་ལབ། རང་གི་རྒྱབ་སྐྱོར་མེད་ས་གཅིག་གིས་ལག་པ་ལ་གསེར་ཁུར་འདུག་ན་ཡང་བཙུགས་པ་ཁུར་འདུག་ཤག་ཟེར། ད་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཆགས་ཚར་འདུག་བ། ད་ལྟ་གོང་དུ་ཕྱག་སྦྲེལ་གཅིག་གིས་གསུངས་སོང་ཨ། སྐབས་རེ་བོད་ནང་ལོགས་ཚོ་གིས་ང་ཚོ་ལ་ཚེ་གདུང་སེམས་མཉམ་སྐྱེད་བྱེད་དགོས་སྐབས་ཁེལ་ཤག་ཟེར་དངོས་གནས་རེད། ད་ཁ་སང་གོང་ས་མཆོག་གིས་ད་ལྟ་ཀོ་ལི་གྷལ་ལ་ཡ་དེ་གནང་བའི་སྐབས་ལ་ཡ་བཀའ་ཡིག་ཅིག་ཕེབས་ཡོད་རེད་བ། མི་ཅོ་ཆུང་འགའ་ཤས་ཀྱིས་ཆོལ་ཁ་ལུང་ཚན་ཕྱོགས་ལྷུང་བྱས་ནས་དེ་འདྲ་བྱེད་དགོས་འདུག་ཟེར་བློ་ཕམ་ཡོང་འདུག་བ། དེ་དངོས་ཡོད་རེད། དྲང་པོ་བཤད་ན། ངས་དངོས་གནས་དྲང་པོ་ཤོད་ཀྱི་ཡིན། ཤོག་རུ་ཤོག་འཐེན་མང་པོ་བྱེད་ཀྱི་འདུག་བ། དཔེར་ན། མདོ་སྟོད་དང་ཆོས་བརྒྱུད་སྤྱི་འཐུས་ག་པར་འགྲོ་ན་ངོ་ལོག་རྒྱག་དེ་ངས་དུས་ཚོད་དྲངས་ཏེ་ཆོལ་ཁ་གི་དབྱེ་འབྱེད་རེད་འདུག་བ། དྲང་པོ་བཤད་ན་དུས་ཚོད་མགོ་ལ་བསྡད་མཁན་ཚོ་ཡང་གློད་དགོས་རེད་མ་གཏོགས་མི་ཆུང་ས་ལ་མ་ཟད་ན་མཐའ་གཅིག་ལ་ལྷུང་སོང་ན་ང་རང་ཚོ་གང་ག་དཀའ་ངལ་འཕྲད་ཀྱི་རེད་ད། ང་ཚོ་དང་དེ་འདྲའི་འགྲོ་བའི་སྐབས་ལ་དཀའ་ངལ་མི་འདུག་བོད་ལ་དང་པོ་ཅིག་ཡོད་རེད། ཨ་རིའི་ཅོང་ལ་སྡུག་ཅག་ཤོད་པ་དེ་ཅོང་ང་ལ་གནས་ལ་མ་རེད་དེ་ཁྱོད་ཨ་རིའི་སྡུག་ཅག་སྟེང་ལ་རེད་ད་ཟེར་བ་ནང་བཞིན་ཁོ་རང་ཚོ་གི་སྡུག་ཅག་སྟེང་གི་ཡོད། ཆོལ་ཁ་གི་ཕྱོགས་ལྷུང་ཡོད་པ་དཔུང་སྒྲིག་བྱེད་དགོས་ཡོད་པ་དེ་གོང་ས་མཆོག་གི་ཁ་སང་བཀའ་སློབ་དེ་ཡང་དེ་ལྟ་བུ་ལ་དམིགས་ནས་གསུངས་ཡོད་ས་རེད་བསམ་པའི་ཚོར་བ་ཤུགས་ཆེན་པོ་ཅིག་བྱུང་སོང་། ཐུགས་རྗེ་ཆེ།